སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཟླ་དང་པོ་གཅིག་པོའི་ནང་དགེ་འདུན་པ་300་ཙམ་ལ་བསྙེན་རྫོགས་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་འདུག། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཆོ་ག་ཕྱག་ལེན་དང་མཉམ་དུ་ཐོས་བསམ་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་བློན་སྦུག་ས་པཎ་མཐོ་སློབ་ཀྱི་སློབ་མ་རྣམས་ལ་བཀའ་སློབ་སྩལ་འདུག། ཧྥ་རན་སི་དང་སྦེལ་ཇམ། ནེ་དར་ལེནྜ། ཨ་རིའི་རྒྱལ་ས་སོགས་འཛམ་གླིང་ས་ཕྱོགས་གང་སར་རྔམ་སྟོན་ལས་འགུལ་གནང་སྟེ། སྡེ་དགེའི་ཆུ་མཛོད་ལས་གཞིར་ཞུ་འབོད་ངོ་རྒོལ་བ་འཇུ་བཟུང་བྱས་པ་ཚོར་གདུང་སེམས་མཉམ་སྐྱེད་ཞུ་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་དང་པོའི་ཚེས་22་དང་ཕྱི་ལོ་2024་ཕྱི་ཟླ་3་པའི་ཚེས་2་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཤིང་འབྲུག་བོད་ཟླ་དང་པོ་གཅིག་པོའི་ནང་དགེ་འདུན་པ་ཁྱོན་400་ལྷག་ལ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་མཛད་ཅིང་། དེའི་ཁྲོད་ནས་དགེ་འདུན་པ་300་ཙམ་དགེ་སློང་གི་སྡོམ་པ་བསྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་མཆོག་སྐུ་ཕྲེང་ན་རིམ་གྱི་ཁྲོད་ནས་དགེ་སློང་གི་སྡོམ་པ་མང་ཤོས་བསྩལ་གནང་མཛད་མཁན་དེ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ད་བར་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་དང་སྐྱོང་མུས་ཡིན་པ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་ཟླ་དང་པོའི་ནང་ལ་ཡ་ཨ་ནི་དགེ་ཚུལ་སློང་གི་སྡོམ་པ་བསྩལ་སྲོལ་ཡོད་པ་བཞིན། ཨ་ནི་དེ་རིང་སྤྱི་ཟླ་2་པའི་ཚེས་29་ཉིན་གྱི་སྔ་དྲོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགེ་འདུན་པ་60་ལྷག་ལ་ཡ་དགེ་སློང་གི་སྡོམ་པ་འབོགས་ཆོག་བསྩལ་གནང་མཛད་འདུག། ཨ་ནི་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ད་བར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཕྱི་ནང་གི་དགེ་འདུན་པ་ཁྲི་གསུམ་མ་ཟིན་ཙམ་ལ་ཡ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་བསྩལ་གནང་མཛད་འདུག། སྐུ་མདུན་ཡིད་བཞིན་ནོར་བུ་ནས་ད་ལྟའི་བར་དུ་དགེ་ཚུལ་སློང་གི་སྡོམ་པ་གནང་པའི་གྲངས་ཀ་དེ་ད་དགེ་སློང་ཕལ་ཆེར་ཁྲི་གཉིས་བརྒལ་བ་ཆགས་ཡོད་ས་རེད། ཁྲི་གཉིས་ཙམ་ཞིག། ཨ་ནི་དེ་ནས་དགེ་ཚུལ་དེ་ཕལ་ཆེར་6000་ཅིག་ཆགས་འདུག། གྲངས་ཀ་རགས་རྩིས་བྱས་པ་ཡིན་ན་ད་ཏག་ཏག་ཇི་མ་ཇི་བཞིན་གྲངས་ཀ་གཅིག་གཉིས་མ་འཆུག་པ་ཅིག་བྱས་ན་ད་ལམ་སང་ཞུ་ཐུབ་ཡ་མི་འདུག། རྩ་བའི་རགས་རྩིས་བྱས་ན་དེ་འདྲ་འདྲ་བོ་ཅིག་རེད། འདི་ནས་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཐོག་མ་དེ་རྒྱ་གར་ལ་ཚུར་ཕེབས་ནས་གནང་བ་རེད། མ་གཞི་དགེ་སློང་གི་སྡོམ་པ་གནང་ཡ་དེ་ལ་སོ་སོ་རང་ཉིད་བསྙེན་པར་རྫོགས་ནས་ལོ་10་ལོན་ཚར་ནས་མ་གཏོགས་གནང་ཡ་ཡོད་མ་རེད། ཞེས་རྒྱ་གར་ལ་ཚུར་ཕེབས་ནས་གནང་ནས་ཐོག་མ་དེ་ཝཱ་ར་ཎ་སི་ལ་60་ཐམ་པའི་ལོ་ལ་གནང་ཡོད་ས་རེད། ལགས་འོང་། དེ་དང་ཕྱོགས་མཚུངས་ད་རེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས་ཨ་ནི་ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ཨ་ནི་དགེ་སློང་གི་སྡོམ་པ་ཞུ་མཁན་དགེ་འདུན་པ་ཁག་ཅིག་ལ་ཡ་བཅར་འདྲི་ཞུས་པ་ཡིན། དེའི་ནང་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་ཨ་ནི་དགེ་འདུན་པ་ཁག་ཅིག་ལ་ཡ་བཅར་འདྲི་ཞུས་པའི་སྐབས་ལ་ཡ། དེ་སྔ་ཨ་ནི་ཧི་མ་ལ་ཡའི་ཁུལ་ལ་ཡ་ནང་པའི་ནང་ཆོས་ཟེར་དུས་ཙམ་པ་ཡ་དད་པ་དང་ཨ་ནི་འདོན་པ་འདོན་པ་ཙམ་མ་གཏོགས་སློབ་གཉེར་རྒྱ་ཆེ་མཛད་ཡ་གི་ལུགས་སྲོལ་ཞེ་དྲག་མེད་པ་དེ། ད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནང་པའི་གཞུང་ལུགས་ལ་ཡ་སློབ་གཉེར་བྱས་དང་སློབ་སྦྱོང་བྱས་ཀྱི་སྲོལ་དེ་ཡང་བྱུང་ཡོད་པ་དང་། ད་མང་པོ་ཞིག་གིས་སློབ་གཉེར་བྱས་ཏེ་ནང་ཆོས་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡང་ཞབས་འདེགས་ཞུ་མུས་ཡིན་པ་འགྲེལ་བརྗོད་དེ་ལྟར་གནང་གི་འདུག། ད་ལྟའི་ཆར་ཆ་བཞག་ན་བོད་བརྒྱུད་ནང་བསྟན་དེ་ད་ཧི་མ་ལ་ཡའི་རི་རྒྱུད་སྒང་ལ་དཔེ་ཤུགས་ཆེན་པོ་ཁྱབ་བསྡད་ཡོད་ར། ཨ་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། ཨ་ནི་སྐུ་མདུན་གྱིས་ནམ་རྒྱུན་རྟག་པར་ཨ་ནི་གསུང་ཆོས་གནང་བཞིན་པ་ནང་བཞིན་ཨ་ནི་ང་ཚོ་ཨ་ནི་ཕྱག་དཔེ་གཙོ་བོ་དེ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་དོན་གཉེར་སློབ་སྦྱོང་བྱེད་དགོས་ཡ་དང་། དེ་འདྲ་སོང་ཙང་སྔ་མ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་སྒང་ལ་ཨ་ནི་ཅིག་ཨ་ནི་ཞབས་བརྟན་འགྲོ་བྱེད་དེ་ཡ་མ་གཏོགས་ཨ་ནི་གཞུང་ཆེན་ལ་སློབ་སྦྱོང་བྱེད་ཡ་གི་དེ་འདྲ་མེད་པ་དེ་མེད་པར་འགྲོ་ར། ད་དེང་སང་དེ་འདྲའི་ཨ་ནི་༸གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་དེ་འདྲའི་ཨ་ནི་དགོན་པ་ག་བ་ཡིན་ན་དེ་འདྲའི་ཆགས་བསྡད་པ་དེ་ཨ་ནི་དེང་སང་ཧི་མ་ལ་ཡའི་རི་རྒྱུད་ལ་དེ་འདྲ་ཞིག་མཐོང་གི་འདུག་ར། ཨ་ནི་ང་རང་གིས་དེ་རིང་དགེ་སློང་སྒྲུབ་བཞག་པ་འདིའི་ནང་ལ་ཡ་སྨོན་ལམ་འདི་སེམས་ཅན་ཐམས་ཅད་བདེ་བ་དང་ཨ་ནི་བདེ་བའི་རྒྱུ་དང་ལྡན་པ་ཞུ་ཡས་ཀྱི་སྨོན་ལམ་དེ་འདྲ་ཞིག་བཏབ་ཡོད་ཞུ་ཡ་ཡིན། སྔོན་མ་ལྟ་བུ་ཡིན་ན་ང་ཚོ་འདོན་པ་འདོན་ཡ་ལ་སོགས་པ་དང་དེ་འདྲའི་སྒང་ལ་མ་གཏོགས་ཅིག་གིས་ང་ཚོ་དེང་སང་དཔལ་ལྡན་ཟླ་བ་གྲགས་པ་དང་དེ་ཚོ་གིས་བརྩམས་བཞག་པའི་རྒྱ་གཞུང་དེ་ཚོ་ལ་ཡང་ང་ཚོ་དེ་འདྲའི་དམིགས་བསལ་གྱི་དོ་སྣང་ཡོད་མ་རེད། ཡིན་ན་ཡང་དེང་སང་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཡ་བཀའ་སློབ་ཇི་ལྟར་ཕེབས་པ་ནང་བཞིན་གྱིས་ང་ཚོ་འབྲུག་འདི་ལ་ཡ་ཨ་ནི་མཚན་ཉིད་ལྟ་ཡ་དང་དཔེ་ཆ་ལྟ་ཡ་ཨ་ནི་དཔེ་མི་སྲིད་པའི་གྲ་རྒྱས་པོ་རེད་ལ་ལྟ་དང་ལྟ་བཞིན་པ་རེད་ཞུ་ཡ་ཡིན། ང་རང་མོན་ཕྱོགས་ལ་ད་དེ་ཉམས་མྱོང་ཡོད། མོན་ཕྱོགས་ལ་ནི་དཔེ་ད་སྐུ་མདུན་དང་སྐུ་མདུན་ད་བླ་མ་ག་འདྲས་ཅིག་ཕེབས་ན་ཕལ་ཆེར་དད་པ་འདྲ་བོ་ཞེ་པོ་བྱེད། ད་ཁོ་རང་རྒྱལ་བ་རིན་པོ་ཆེ་མར་གཟིགས་སྟངས་དེ་ཕལ་ཆེར་ད་ང་ཚོ་གཅིག་པ་རོ་ར་ཕལ་ཆེར་བོད་པ་རེད་མོན་པ་མ་རེད་བསམ་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་གཟིགས་རྟོག་གནང་གི་རེད། དེ་ནས་ལ་ཡ་དད་པ་འདྲ་བོ་ཅིག་ཡོད་རེད་བ། ད་དེ་མོན་པ་ཕྱོགས་ལ་ཡིན་ན་ད་དཔེ་ཡག་པོ་ཡོད་རེད། ཡག་པོ་ཞེ་པོ་རེད། དད་པ་ང་རང་དེ་ཕལ་ཉུང་ཉུང་འདྲ་བོ་ཅིག་ལབ་དགོས་ར། ད་དེ་ང་གཞན་པ་ད་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་དྲན་གྱི་འདུག་ད་སྐུ་མདུན་ཕྱོགས་ལ་དད་པ་དེ་ལགས་སོ། ཐུགས་རྗེ་གནང་། ནང་པའི་གནས་སྟངས་ཡིན་ན་སི་པི་ཏི་ཆ་ཚང་100%་ནང་པ་རེད། ད་ཆ་ཚང་དགོན་པ་ཕ་གི་ལ་དགོན་པ་དགེ་ལུགས་དགོན་པ་གསུམ་ཨེ་ནི་རྙིང་མ་དགོན་པ་ཡོད་རེད། ཨེ་ནི་སྤྱི་བཏང་ཆ་ཚང་ནང་པ་བྱས་ཏེ་ནང་ཆོས་དཔེ་ཆ་ཚང་དོ་སྣང་ཆེན་པོ་ཡོད་རེད། ཨེ་ནི་ད་ལྟ་ཡིན་ན་གནས་སྟངས་ཡིན་ན་དཔེ་ནང་ཆོས་དཔེ་དོ་སྣང་ཆེན་པོ་ཡོད་རེད་དེ་ཞུ་ཡ་ཡིན། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་བོད་ཟླ་དང་པོའི་ནང་ལ་ཡང་ཁྱོན་དགེ་འདུན་པ་400་ལྷག་ལ་ཡང་དགེ་ཚུལ་སློང་གི་སྡོམ་པ་བསྩལ་གནང་མཛད་འདུག་དེའི་ནང་ལ་ཡང་དགེ་འདུན་པ་300་ལ་ཡང་དགེ་སློང་གི་སྡོམ་པ་འབོག་ཆོག་བསྩལ་གནང་མཛད་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། ཨ་རིར་རྟེན་གཞི་བྱས་པའི་Freedom House་འམ་རང་དབང་ཁང་པས་ཕྱི་ལོ་2023་ལོའི་ནང་འཛམ་གླིང་ནང་གི་རང་དབང་གནས་བབ་སྙན་ཐོ་བཏོན་པའི་ནང་། རྒྱལ་ཁབ་དང་ས་ཁུལ་གྲངས་210་ནང་ནས་བོད་ནི་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཆེས་སྡུག་ཤོས་དེ་ཡིན་པ་མ་ཟད། དེ་སྔ་ལས་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ལྷག་པར་དུ་བོད་པའི་ཕྲུ་གུ་རྣམས་བཙན་དབང་གིས་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭར་གཏོང་བ་བཅས་ནི་བློ་འཚབ་སྐྱེ་གཞི་ཡིན་པར་གསུངས་འདུག་གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། By a 9-month-long ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2024་ཕྱི་ཟླ་2་པའི་ཚེས་29་ཉིན་འཛམ་གླིང་ནང་གི་རྒྱལ་ཁབ་དང་ཡུལ་ལུང་སོ་སོའི་རང་དབང་གནས་བབ་གསལ་བའི་ཕྱི་ལོ་2024་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། དེ་ཡི་ནང་རྒྱ་ནག་ནི། And among the biggest perpetrators of this repression is the Chinese Communist Party. འཛམ་གླིང་ནང་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་བརྡལ་བཤིག་གཏོང་མཁན་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་འདུག་ལ། ཡང་བོད་དེ་རྒྱལ་ཁབ་དང་ས་ཁོངས་210་ནང་ནས་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཆེས་སྡུག་ཤོས་ཨང་གཉིས་པ་དེ་ཡིན་པར་ངོས་འཛིན་གནང་འདུག Was forcefully inculcated. དེ་ཡང་ད་རེས་ཚོགས་པའི་ཞིབ་འཇུག་གི་སྙན་ཐོ་འདི་འདོན་སྤེལ་གནང་བའི་ལས་རིམ་ཐོག་བོད་དང་ཧོང་ཀོང་གཉིས་རྒྱ་ནག་ནས་ཐ་དད་ཁག་སོ་སོར་དབྱེ་སྟེ་གྲུབ་དོན་ཁག་གསལ་སྟོན་བྱས་ཡོད་པ་མ་ཟད། བོད་ནང་བོད་མིའི་ཐོག་དྲག་གནོན་དང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་དེ་རྒྱ་ནག་དམར་ཤོག་ཚོགས་པ་ཡིན་པ་ངོས་འཛིན་གནང་སོང་། In Tibet, we saw last year the CCP separate over a million སྐབས་དེར་རང་དབང་ཁང་པའི་ཉམས་ཞིབ་པ་དང་སྙན་ཐོ་ཕྱོགས་སྒྲིག་གནང་མཁན་ཡ་ན་གོ་རུ་ཁོབ་སི་ཀི་ཡ་ལགས་ཀྱིས། ཚོགས་པའི་ཞིབ་འཇུག་གི་སྙན་ཐོ་འདིའི་ནང་། འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལྟར་བོད་ནང་དུའང་རང་དབང་གི་གནས་སྟངས་སྡུག་ཏུ་ཕྱིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་བཀོད་ཇུས་ཤེས་ཡོན་སློབ་གསོའི་ལམ་ལུགས་ནང་བོད་པའི་ཕྲུ་གུ་ས་ཡ་1་ཙམ་རྒྱ་ནག་གཞུང་གིས་ཆེད་གཉེར་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་དེ་ཡི་ནང་བོད་ཕྲུག་ཚོ་བཙན་དབང་གིས་བཏང་བ་དང་། ཁོང་ཚོའི་རང་དབང་ལ་དོ་ཕོག་ཆེ་གྲས་གཏོང་གི་ཡོད་པ་ངོས་འཛིན་གནང་སོང་། In Hong Kong, which we also track separately, ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་འོག་ཧོང་ཀོང་ནང་གི་བདེ་འཇགས་ལ་ཡང་དོ་ཕོག་ཆེ་གྲས་བཟོ་བཞིན་ཡོད་པ་དང་། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་དང་ལྟ་ཕྱོགས་མི་མཐུན་མཁན། ལྷག་པར་དུ་གསར་འགོད་པ་མང་དག་ཅིག་འཛིན་བཟུང་བྱས་ཡོད་པའི་གནད་དོན་ཁག་ཅིག་ངོས་འཛིན་གནང་ཡོད་པ་རེད། དེ་ཡང་བོད་ནང་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་ཀྱིས་བོད་མིའི་རང་དབང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་སོགས་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཉེས་ཆད་ཚབས་ཆེན་བཏང་བ་མ་ཟད། འདས་པའི་ལོ་བཅུ་ཕྲག་འགའ་ཤས་ནང་བོད་མི་སྟོང་ཕྲག་མང་པོ་ཤེས་ཡོན་སློབ་གསོ་དང་འཛུགས་སྐྲུན་གྱི་ལས་གཞི་འདྲ་མིན་འོག་བཙན་དབང་གིས་གཞིས་སྤོས་བྱེད་བཅུག་པ། དེ་བཞིན་བོད་མི་རྣམས་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་སློབ་གསོའི་བརྒྱུད་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུའི་རྒྱ་ནག་གི་ཐབས་ལམ་ཞིག་ཡིན་པ་སྙན་ཐོའི་ནང་གསལ་བཤད་གནང་འདུག་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་དེ་ལྟར་ལག་བསྟར་བྱེད་བཞིན་པའི་རྐྱེན། བོད་དེ་ད་ལྟའི་ཆར་འཛམ་བུ་གླིང་ནང་ནས་རང་དབང་ཆེས་སྡུག་ཤོས་ཀྱི་མངའ་ཁུལ་ཞིག་ཡིན་པར་ངོས་འཛིན་བྱས་ཡོད་ལ། སྙན་ཐོའི་ཉམས་ཞིབ་ནང་ཕྱོགས་བསྡོམས་ཀྱི་བརྒྱ་ཆ་བསྡུར་བ་ཡིན་ན། བོད་ནང་གི་གནས་བབ་དེ་རྒྱ་ནག་ནང་གི་གནས་བབ་ལས་ཆེས་ཛ་དྲག་རུ་ཡོད་པ་མངོན་གསལ་བྱས་འདུག་དེ་ཡང་ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ལོ་1973་ལོར་གོ་ལའི་ཉམས་ཞིབ་ཀྱི་སྙན་ཐོ་ཐེངས་དང་པོ་བཏོན་པའི་སྐབས། རྒྱལ་ཁབ་148་ནང་ནས་རྒྱལ་ཁབ་44་ལ་རང་དབང་ཡོད་པ་གསལ་ཡོད་པ་དང་། ལོ་ངོ་51་རྗེས་གོ་ལའི་ནང་རྒྱལ་ཁབ་195་ཁོངས་ནས་རྒྱལ་ཁབ་52་རང་དབང་ལྡན་ཡོད་པའི་ཁོངས་སུ་བཞག་འདུག་འདི་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་རང་དབང་གི་གནས་བབ་སྤྱི་ཡོངས་ནས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། དམངས་གཙོའི་གནས་བབ་ལ་ཉམས་རྒུད་ཕྱིན་པ་དབྱེ་ཞིབ་བྱས་འདུག་ཨ་མི་རི་ཀའི་རང་དབང་ཁང་པ་ནི་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་། དམངས་གཙོའི་གནས་བབ་བཅས་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་གྱི་འཛམ་གླིང་ནང་གི་ལྟ་ཞིབ་ཚོགས་པ་གྲགས་ཅན་ཞིག་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞིའི་ཆེད་བཙན་ཤེད་ངང་ས་གནས་མང་ཚོགས་གནས་སྤོ་དགོས་པའི་བཙན་བཀའ་བཏང་བར། ས་གནས་མང་ཚོགས་ཀྱིས་ཞུ་འབོད་དང་ངོ་རྒོལ་བྱས་པར་བརྟེན། ཕྱི་ཟླ་2་པའི་ཚེས་22་ཉིན་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་རྒྱ་ནག་གི་དྲག་ཆས་ཉེན་རྟོག་དམག་མི་ཡིས་དགོན་པའི་དགེ་འདུན་པ་དང་དབོན་སྟོད་གྲོང་ཚོའི་ཡུལ་མི་བསྡོམས་1000་ལྷག་འཛིན་བཟུང་བྱས་ཡོད་པར། འཛམ་གླིང་ཡུལ་གྲུ་གང་སར་བོད་མི་ཚོས་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་པ་རེད། དཔེར་ན། ཕྱི་ཟླ་2་པའི་ཚེས་29་ཉིན་ཡུ་རོབ་རྒྱལ་ས་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དང་། དེ་བཞིན་ཧྥ་རན་སི་རྒྱལ་ས་པེ་རིས་ནང་ཆགས་པའི་རྒྱ་ནག་གཞུང་ཚབ་ཉེ་འཁྲིས་སུ། ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གཙོས་ས་གནས་བོད་ཆོལ་ཁ་གསུམ་དང་ལས་འགུལ་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་སྟེ་རྔམ་སྟོན་ལས་འགུལ་སྤེལ་འདུག་ཅིང་། ཧྥ་རན་སི་རྒྱལ་ས་པེ་རིས་ནང་བོད་མི་400་ཙམ་འདུ་འཛོམས་བྱུང་ཡོད་འདུག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ཀྱིས་ཁུལ་དེར་ཆུ་མཛོད་གློག་ཁང་གསར་རྒྱག་བྱེད་རྒྱུར་མཚམས་འཇོག་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་གསུངས་ཤིང་། རིམ་པས་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་ནས་ཧྥ་རན་སི་གཞུང་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བཅས་ལ་ ད་ལྟའི་སྡེ་དགེ་ཕྱོགས་ཀྱི་དཀའ་ངལ་གནས་སྟངས་ཁག་ངོ་སྤྲོད་དང་ཞུ་གཏུག་གནང་འཆར་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང། ཆུ་ཚོད་8་དེ་ལ་ངོ་རྒོལ་བྱས་ནས་ཁོ་ཚོ་གིས་མི་མང་མང་པོ་ཞིག་ཕར་འཛིན་བཟུང་བྱས་པ་སོང་ཙང་དེ་ལ་ཡང་ད་ང་ཚོ་འཛིན་བཟུང་བྱེད་རྒྱུ་དེ་ལ་ཡང་ནི་འགྲོ་བ་མིའི་ཐོབ་ཐང་ལ་འགལ་གྱི་འདུག་ཟེར་ཁོ་ཚོ་ཀྱང་མྱུར་དུ་ནི་གློད་གྲོལ་གཏང་དགོས་ཡོད་ཟེར་དེ་ནང་བཞིན་གྱི་ནི་ཕ་གིར་ཆུ་ཚོད་8་པ་ཡིན་ན་ང་ཚོ་བོད་པའི་གི་ནི་གྲོང་གསེབ་གཉིས་དང་དེ་ནང་བཞིན་དགོན་པ་གི་ཐོག་ལ་དངོས་གནས་ལོ་སྟོང་ཕྲག་མང་པོ་རུ་ཡོད་དགོན་པ་དེ་དེ་གས་ཀྱང་མེད་པ་བཟོ་ཡོད་སོང་ཙང་ནི་དེ་གས་ཀྱང་ད་མཚམས་འཇོག་མ་བྱས་པ་ཡིན་ན་ང་ཚོ་བོད་ལ་ཡང་ནི་བོད་ཀྱི་རིག་གཞུང་དང་བོད་ཁམས་དེ་གས་ཀྱང་ལ། གནོད་སྐྱོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་ཟེར། འདི་ལ་དམིགས་བསལ་གྱི་ད་ནང་ལ་ཕ་ག་དེ་ལ་དེ་རྒྱ་ནག་གཞུང་གིས་ད་དྲག་གནོན་གྱི་འོག་ལ་ཡ་ད་ང་རང་ཚོ་བོད་མང་པོ་འཛིན་བཟུང་བྱེད་རྒྱུ་དེ་ལ་ང་ཚོ་གི་རྒྱལ་ཚོགས་བསྐྱར་ནས་བསྐྱར་དུ་ལ་ནི་ངོ་རྒོལ་ཡོད་ཟེར། ད་འདི་ཞུས་ཡོད། ད་དེ་ལ་ང་ཚོ་སྐད་འབོད་ཞིག་གོ་སྒྲིག་ཞུས་པ་ཡིན། དེ་གི་དཔེ་ཆ་བཞག་ན་གཞུང་གི་མི་སྣ་ལ་དེ་ང་ཚོས་ཀྱི་འབྲེལ་བ་ཅིག་བྱས་ཡིན། དེ་ནས་དེ་ལ་མིན་པའི་ཁོར་ཡུག་གི་ད་འདི་ཟེར་བ་བློན་ཆེན་ཁོར་ཡུག་བཀའ་བློན་ལ་ང་ཚོས་ཡི་གེ་ཅིག་བཏང་ཡིན། བོད་ནང་ལོགས་ལ་མི་མང་པོ་ཅིག་ལ་འཛིན་བཟུང་བྱས་ཤག་ཁོང་ཚོའི་གི་གནས་སྟངས་དང་ཁོང་ཚོའི་གི་བདེ་འཇགས་སྐོར་ལ་ང་ཚོ་སེམས་འཚབ་ཅིག་ཡོད། ག་ཟེར་ན་རྒྱ་ནག་ནང་ལོགས་ལ་སྐད་འབོད་བྱེད་ཡས་ཀྱི་ཐོབ་ཐང་འདི་བོད་པ་ལ་ཡོད་མ་རེད། འདི་ཡིན་དུས་འདི་ཐོག་ལ་ང་ཚོ་སེམས་འཚབ་ཅིག་འདུག་ཟེར་འདི་ང་ཚོ་སྐད་ཆ་འདི་ཡི་གེ་ཅིག་ཕུལ་ཡོད། ས་གནས་ཀྱི་དཔོན་པོ་དེ་ཚོ་གི་ལག་ལེན་གྱི་ཚུལ་དུ་མི་མང་ཚོ་དྲག་གནོན་བྱེད་ཡ། གང་བྱུང་མང་བྱུང་བོད་པ་མང་པོ་ཅིག་འཛིན་བཟུང་བྱས་འདུག་ད་བོད་པ་1000་བརྒལ་བ་འཛིན་བཟུང་བྱས་པ་རེད། དེ་འདྲ་སོང་ཙང་དེ་རིང་གི་ང་ཚོ་འདི་འཛོམས་བྱས་ཏེ་དགོས་འདུན་གཙོ་བོ་དེ་གང་མགྱོགས་ཆ་རྐྱེན་གང་མེད་པའི་ཐོག་ནས་བོད་པ་1000་འཛིན་བཟུང་བྱས་པ་དེ་ཨ་ནི་འཕྲལ་མྱུར་དུ་གློད་གྲོལ་གཏང་དགོས་ཀྱི་ཡོད། དེ་དོན་ཚན་གཅིག་རེད། In Tibet! In Tibet! Stop relocation! In Tibet! In Tibet! ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ། ཕྱི་ཟླ་3་པའི་ཚེས་1་དགོང་མོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་མདུན་དུ་མར་མེ་ཁྲོམ་སྐོར་གནང་སྟེ། སྡེ་དགེ་ཁུལ་དུ་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞིར་ངོ་རྒོལ་གནང་སོང་། ཨོ་ཁེ། ད་རིང་ང་ཚོ་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། སྡེ་དགེ་ཕྱོགས་ལ་མི་མང་གི་ཆེད་དུ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་ཆུ་མཛོད་རྒྱག་ཡ་གི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། འདི་ཐོག་ནས་ནི་ང་ཚོ་དགོན་པ་ཁག་མང་པོ་ཞིག་གཏོར་བཤིག་བཏང་ཡ་དང་། ཨ་ནི་བོད་མི་མང་པོ་ཞིག་བཙན་དབང་གི་ཐོག་ནས་གནས་སྤོས་བྱེད་ཡ་གི་འདྲའི་གནས་ཚུལ་མང་པོ་ཞིག་ཕེབས་ཤག་དེ་ཚོ་ང་ཚོ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཌི་སི་གཞོན་ནུ་ལྷན་ཚོགས་ཀྱི་འདི་ཕོ་བྲང་དཀར་པོའི་མདུན་དུ་ང་ཚོ་མར་མེ་བྱས། ཨ་ནི་སྐད་འབོད་བྱས། འདི་འདྲའི་བོད་ཀྱི་སྐད་འབོད་བྱས་འདི་འདྲའི་དབུ་འཛུགས་གནང་བ་ཡིན། We want justice! We want justice! What we want! We want freedom! What we ཡང་ཡུ་རོབ་ནེ་ཐར་ལན་གྱི་རྒྱལ་ས་ཨམ་སི་ཊར་ཌམ་ནང་ནེ་ཐར་ལན་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ས་གནས་ཡན་ལག་བཅས་ཀྱིས་གོ་སྒྲིག་ཞུས་ཏེ། སྡེ་དགེ་ས་གནས་སུ་གནས་སྟངས་གསལ་སྟོན་དང་གདུང་སེམས་མཉམ་སྐྱེད་ཞུ་ཆེད། བོད་མི་མང་པོ་ཞིག་འདུ་འཛོམས་ཀྱིས་ཕྱི་ཟླ་3་པའི་ཚེས་1་ཉིན་རྔམ་སྟོན་ལས་འགུལ་གནང་སྟེ། སྡེ་དགེ་ཁུལ་དུ་ཆུ་མཛོད་གློག་ཁང་འཛུགས་སྐྲུན་གྱི་ལས་གཞི་མཚམས་འཇོག་བྱེད་དགོས་པ་དང་། བོད་མི་འཇུ་བཟུང་དོ་དམ་འོག་ཡོད་པ་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞི་འདི་འཕྲལ་དུ་ཕྱིར་འཐེན་བྱས་ནས་ལས་འགུལ་འདི་མཚམས་འཇོག་བྱེད་དགོས་ཡོད་ཟེར་ཏེ། དགོས་འདུན་དོན་ཚན་དང་པོ་དེ་དེ་རེད། དགོས་འདུན་དོན་ཚན་གཉིས་པ་དེ་ཨ་ནི་ས་གནས་མི་མང་གནས་སྤོ་དང་དགོན་པ་གཏོར་བཤིག་གཏོང་ཡག་གི་ལས་གཞི་དེ་ཨ་ནི་ལས་གཞི་ཟེར་ན་མི་འདུག་གང་ལྟར་ཀྱང་དེ་འདྲའི་གི་སྐབས་ལ་དྲག་གནོན་བྱས་བསྡད་པ་དེ་ཨ་ནི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད། ཨ་ནི་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་ཁོང་ཚོ་ལས་གཞི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་མི་ས་གནས་གཞུང་གི་ཉེས་མེད་མི་མང་མང་པོ་ཅིག་ག་ལ་གི་རེད། མནར་གཅོད་རྡུང་རྡེག་མནར་གཅོད་དང་ཨ་ནི་གང་བྱུང་མང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་པའི་གནས་སྟངས་དེ་ལ་ཡ་ད་ལྟ་ཕལ་ཆེར་མི་1000་ལྷག་ཙམ་དེ་ནས་བཀག་ཉར་བྱས་ཡོད་པ་དེ་ནས་གནས་ཚུལ་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་འཛིན་བཟུང་བཀག་ཉར་འོག་ཡོད་པའི་གི་ཨ་ནི་མི་མང་ཚང་མ་དེ་ཨ་ནི་མར་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད་ཟེར། ཨ་ནི་ང་ཚོ་གི་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་ལས་འགུལ་ཚགས་ཚུད་པོ་ལས་འགུལ་སྤེལ་བ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནེ་ཐར་ལན་གྱི་རྒྱལ་ས་ཨེམ་སི་ཊར་ཌམ་ནང་གི་བོད་མི་རྣམས་ལ་གཏམ་བཤད་གནང་བ་དང་། གསར་འགྱུར་ལས་ཁང་གི་བཅར་འདྲི་དང་ལེན་གནང་སྟེ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཐུག་འཕྲད་གནང་འདུག་ཅིང་། གཞོན་སྐྱེས་དང་སློབ་ཕྲུག་མང་པོ་ཞིག་ལ་ཟུར་དུ་བོད་ཀྱི་ལོ་རྒྱུས་དང་ས་ཁམས་ཆགས་བབ་སོགས་ཀྱི་གལ་གནད་སྐོར་གསུང་བཤད་གནང་འདུག་དེ་ཡང་སྲིད་སྐྱོང་མཆོག་གིས་ཕྱི་ཟླ་2་པའི་ཚེས་28་ཉིན་ནེ་ཐར་ལན་ནང་དུ་ཕེབས་ཏེ་སྦེལ་ཇམ་སྐུ་ཚབ་དོན་ཁང་དང་ནེ་ཐར་ལན་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱིས་གོ་སྒྲིག་ཞུས་ཏེ། བོད་དོན་དང་འབྲེལ་བའི་ཚོགས་པ་ཁག་16་དང་ལྷན་ཉིན་གུང་འཇར་མིའི་གསོལ་ཚིགས་ཤིག་དང་བསྟུན་མཇལ་མོལ་གནང་ཡོད་ཅིང་། སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་རྣམས་ཀྱིས་བོད་ཀྱི་རྩ་དོན་ཐོག་ལ་ལྷག་བསམ་རྣམ་དག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བར་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་བཞིན་ནེ་ཐར་ལེན་ནང་དུ་ཡོད་པའི་བོད་པའི་སློབ་ཕྲུག་དང་གཞོན་སྐྱེས་མི་རབས་ཚོར་ཟུར་དུ་མཇལ་མོལ་གྱིས་བོད་ཀྱི་ས་ཁམས་ཆགས་བབ་དང་ལོ་རྒྱུས་སོགས་ཀྱི་ཐད་ངོ་སྤྲོད་གནང་འདུག། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རེད། དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་ཀ་ལོན་སྦུག་གྲོང་ཁྱེར་དུ་ཆིབས་བསྒྱུར་གནང་སྟེ། བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པར་སློབ་མ་ཚོར་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་དབུ་བཞུགས་མཛད་པའི་སྐབས། དད་ལྡན་སློབ་མ་ཚོས་ཆོ་ག་ཕྱག་ལེན་དང་མཉམ་དུ་ཐོས་བསམ་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་འདི་བཏང་བའི་གནས་ཚུལ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ཀ་ལོན་སྦུག་དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་སྐུ་འཁོར་ལྷན་རྒྱས་འདི་ཚེས་29འི་ཉིན་ཀ་ལོན་སྦུག་དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། སྐབས་དེར་ཕེབས་ལམ་གཡས་གཡོན་དུ་དགོན་པའི་མཁན་བླ་འདུས་མང་ཡོངས་ནས་ལག་ཏུ་བཀྲ་ཤིས་པའི་མཆོད་རྫས་སྣ་ཚོགས་ཐོགས་ཏེ་སེར་སྦྲེང་དང་ཀ་རྡོར་སྒང་གསུམ་ཁུལ་ནས་ཕེབས་པའི་དད་ལྡན་མང་ཚོགས་ཀྱི་ལག་ཏུ་བདུག་སྤོས་མེ་ཏོག་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་དང་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དེ་བཞིན་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་འདི་ཚེས་29ནས་ཕྱི་ཟླ་3པའི་ཚེས་13བར་ཁྱོན་གཟའ་འཁོར་གཉིས་ཙམ་གྱི་རིང་ཀ་རྡོར་སྒང་གསུམ་ཁུལ་གྱི་དད་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་རྒྱུ་ཡིན་འདུག། རིན་པོ་ཆེ་གིས་ཅིག་མི་མང་ལ་ཅིག་ཆོས་འབྲེལ་ཚེ་དབང་ཅིག་དང་དེ་གི་ནང་བཞིན་ད་མི་མང་ལ་རྒྱུན་དུ་རང་ཅིག་རིན་པོ་ཆེ་གིས་ཅིག་མི་མང་ལ་ཅིག་བཀའ་བསྒོ་དང་དེ་འདྲ་ག་རེ་ཡིན་ནས་ཅིག་ཐོག་མའི་སྐྱབས་འཇུག་གནང་ཡས་དེ་འདྲའི་ཐོག་ལ་དེ་གནང་ནས་དེ་གི་གཙོ་བོ་དེ་ད་མི་མང་ལ་ཅིག་ཁྲི་ཆེན་རིན་པོ་ཆེ་གི་ཚེ་དབང་ཆགས་ཡོད། དེ་ནས་ཁྲི་འཛིན་ཡན་ད་42པ་གི་ཕྱོགས་ནས་གི་ཅིག་ད་ང་ནས་གི་ད་ཕུར་པའི་གི་དེའི་སྐོར་གསུང་ཡས་རེད། ད་ཕུར་པའི་གི་ཅིག་ད་ལས་ཚོགས་མང་པོ་ཅིག་གི་ལྗགས་ལུང་གནང་ཡས་རེད། དེ་འདི་དང་ད་འདི་དེ་སྐྱབས་མགོན་ཁྲི་འཛིན་43པ་ད་ནི་དེ་ལ་ཅིག་གི་གང་ལྟར་ཁྲི་པ་གནང་ནས་དེ་ལ་ཐེངས་དང་པོ་ཆགས་ཡོད་རེད། དེ་ཡིན་དུས་ཁྲི་པ་གནང་ཐེངས་དང་པོ་དེ་ལ་ང་ཚོ་ཀ་སྦུག་ད་ལྟ་དུས་ཅི་ད་སྤྱི་བཏང་གཙོ་བོ་རིན་པོ་ཆེ་གི་ཐུགས་འགན་བཞེས་པའི་ཐོག་ནས་ཁྲི་འཛིན་42པ་མཆོག་ནས་ཐུགས་འགན་བཞེས་པའི་ཐོག་ནས་ཀྱི་དེ་འདི་ལ་ཆོས་འབྲེལ་ཅིག་དེ་གནང་ཞུས་ཡོད་རེད། དེ་བཞིན་སྤྱི་ཟླ་3པའི་ཚེས་6ཉིན་ཆོས་ཀྱི་རྗེ་ས་སྐྱ་པཎྜི་ཏ་སྐུ་བལྟམས་པའི་དུས་བཟང་ཁྱད་པར་ཅན་གྱི་ཉིན་མོ་དང་སྟབས་བསྟུན་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་གསར་དུ་བཞེངས་པའི་ས་པཎ་མཐོ་སློབ་ཀྱི་ཚོགས་ཁང་དབུ་འབྱེད་གནང་རྒྱུ་དང་མཁན་པོར་ཕྱག་འཁྱེར་འབུལ་གནང་མཛད་རྒྱུ་ཡིན་འདུག། ཀ་ལོན་སྦུག་དཔལ་ས་སྐྱ་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར། ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཕྱི་ལོ་2005ལོར་དགོན་པ་གསར་རྒྱག་གི་རྨང་རྡོ་བཏིང་སྟེ་མཐར་ཕྱི་ལོ་2015ལོར་དགོན་པ་གསར་བཞེངས་ལེགས་གྲུབ་ཀྱིས་དབུ་འབྱེད་མཛད་ཡོད་འདུག། གཙོ་བོ་དེ་རིན་པོ་ཆེ་གི་དགོངས་གཞི་རང་དེ་རེད། གང་ཟེར་ན་རྒྱལ་བ་རིན་པོ་ཆེ་མཆོག་དང་། དཔེར་ན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་སྤྱི་བཏང་ངང་ནས་བོད་ཀྱི་རིག་གཞུང་སྐད་ཡིག་མ་ཉམས་སྲུང་སྐྱོབ་བྱས་དེའི་ཐོག་ལ་རིན་པོ་ཆེ་གིས་གལ་ཆེན་པོ་ཞེ་པོ་བརྩིས་གནང་བ་རེད། དེ་བརྩིས་པ་ནང་བཞིན་གྱི་ད་དེ་ལ་ད་ལྟ་ཆ་བཞག་ན། དེ་ལ་ཅི་ནས་ང་ཚོ་བོད་པ་གྲྭ་པ་ཡང་ཡོད་རེད། དེ་གི་ནང་བཞིན་ཧི་མ་ལ་རི་རྒྱུད་རྒྱ་བལ་འབྲུག་གསུམ་ནས་ཀྱི་གྲྭ་པ་ད་ལྟ་ཞལ་གྲངས་གྲྭ་པ་ཕལ་ཆེར་200ཙམ་ཡོད། 200ཡོད་པའི་ནང་ནས་ག་རེ་ཟེར་ན་འདི་ལ་དང་པོ་དེ་ཅི་ད་ང་ནས་གཞི་རིམ་གྱི་སློབ་གྲྭའི་གི་ད་དེ་གི་ནང་བཞིན་ནས་ཕྱག་ལེན་དང་ཐུབ་དབང་བརྒྱུད་པའི་ཕྱག་ལེན་བྱས། དེ་ནས་ཀྱི་བཤད་གྲྭ་བྱས་ཚང་མ་ད་ལྟ་ཡོངས་སུ་རྫོགས་པ་ར་རུ་ད་ད་ལྟ་དེ་གི་ད་རིན་པོ་ཆེ་ཡང་ད་བཞུགས་ས་གཟིམ་ཆུང་དེ་གང་ཡང་བཤད་གྲྭ་དེ་བཤད་གྲྭའི་གི་སྟེང་ཐོག་མ་སོང་ན་ཆགས་ཡོད་རེད། དེ་ཡིན་དུས་དེ་འདྲ་བྱས་ནས་གཙོ་བོ་དེ་འདྲ་རེད་ཞུ་ཡས་ཡིན། ཡང་འདི་ཚེས་1ཉིན་དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པའི་ཚོམས་ཆེན་ནང་ས་པཎ་མཐོ་སློབ་དང་ས་པཎ་གཞི་རིམ་འོག་མའི་སློབ་མ་རྣམས་ཀྱིས་ལོ་འཁོར་མོ་གཅིག་གི་ཡིག་རྒྱུགས་ནང་ཨང་རིམ་ལོན་མཁན་སློབ་མ་རྣམས་ལ་ཕྱག་འཁྱེར་འབུལ་རྒྱུའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་སྐྱབས་རྗེ་ཁྲི་འཛིན་རྣམ་གཉིས་གདུང་སྲས་དང་རྗེ་བཙུན་མ་རྣམ་པ་དང་དགོན་པའི་མཁན་བླ་འདུས་མང་ཡོངས་དབུ་བཞུགས་ཐོག་འདི་ལོའི་ཡིག་རྒྱུགས་ནང་བརྒྱ་ཆ་མཐོ་ཤོས་ལོན་མཁན་སློབ་མ་ཁག་ཅིག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དྲུང་ནས་ཕྱག་འཁྱེར་འབུལ་གནང་སོང་། སྐབས་དེར་རིན་པོ་ཆེ་མཆོག་གིས་དགོན་པ་གསར་བཞེངས་གནང་རྒྱུའི་དམིགས་ཡུལ་གཙོ་བོ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དེ་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་གཙུག་ལག་ཁང་གི་ཕྱིའི་བཀོད་པ་དང་སྐུ་གསུང་ཐུགས་རྟེན་གྱི་ཐོག་མིན་པར། འདི་ནི་གཙོ་བོ་ཐོས་བསམ་སློབ་གཉེར་བྱ་རྒྱུ་དེ་ཡིན་པ་བཀའ་སྩལ་དོན། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་པ་ནང་བཞིན་ལུང་གི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཅི་ཕྱིའི་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་དང་ཕྱག་ཆ་མཆོད་ཆས་དང་དེ་འདྲ་གི་ཐོག་ལ་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་གང་ལྟར་རྒྱུད་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་ཡིན་པ་རེད། དེ་ལ་ཡང་སྔོན་དུ་དང་པོ་ཡིན་ནི་ལུང་གི་བསྟན་པ་ཟེར་ཡ་དེ་ད་སློབ་སྦྱོང་བྱེད་ཡ་དེ། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། སློབ་སྦྱོང་མ་བྱས་པ་ཡིན་ན་རྟོགས་པའི་བསྟན་པ་ཡོང་ཐུབ་ཡ་ཡོད་མ་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཞེས་གསུངས་པ་ནང་བཞིན་རེད། བཀའ་བློན་སྦུག་དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པའི་ས་པཎ་གཞི་རིམ་སློབ་གྲྭའི་ནང་ཁྱོན་སློབ་མ་གྲངས་138་དང་དགེ་རྒན་ལས་བྱེད་12་ཙམ་ཡོད་འདུག་པ་དང་། སློབ་གྲྭ་འདིའི་ནང་བོད་ཡིག་གཙོ་བོར་བྱས་པའི་དབྱིན་ཇི། ཨང་རྩིས། ཚན་རིག་དང་བལ་པོའི་སྐད་ཡིག་སོགས་ཀྱི་ཐོག་སློབ་ཁྲིད་གནང་གི་ཡོད་སྐོར་སློབ་གྲྭའི་སློབ་སྤྱི་ཚེ་རིང་ཆོས་སྐྱབས་ལགས་ཀྱིས་གསུངས་བྱུང་། སྔོན་འགྲོ་ནས་བྱས་ནས་འགོ་བཙུགས་ནས་ད་སློབ་ཚན་ནི་ག་རེ་ལབ་དགོས་རེད་ཟེར་ན། གཙོ་བོ་ད་ང་ཚོ་བོད་ཡིག་ལ་ཡ་གཞི་བཅོལ་བྱས། བོད་ཡིག་འདི་གཙོ་བོ་བྱས། ཨ་ནི་འདི་སྒང་ལ་གཙོ་བོ་བོད་ཡིག་མེད་པ་ཡིན་ན་ང་ཚོ་ད་ནང་པའི་ཆོས་འདི་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཙང་ད་འདི་གི་གཙོ་བོ་ཟིན་པའི་ཐོག་ལ་ཡ་ཨ་ནི་དེང་དུས་ཀྱི་ད་ང་ཚོ་དབྱིན་ཇི་གཙོ་བོ་གཅིག་བྱས། དེ་ནས་ཚན་རིག་བྱས། ཨ་ནི་དེ་ནས་ཨང་རྩིས་བྱས། ཨ་ནི་ད་ས་གནས་དེ་ལ་ཡ་བསྡད་ཀྱི་ཡོད་ཙང་ད་ས་གནས་འདི་གི་ད་ཡུལ་སྐད་འདི་ད་ནེ་པ་ལི་བྱས། འོ་འདི་གས་དེ་སློབ་ཚན་འདི་གས་ད་རྦད་མཉམ་དུ་ཁྲིད་བྱས་ང་འཛིན་གྲྭ་བརྒྱད་པ་བར་དུ་ཐུག་བྱས་འགྲོ་བསྡད་ཀྱི་ཡོད། དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པའི་ནང་བོད་རིགས་དང་ལྷག་པར་དུ་ཀ་རྡོར་སྒང་གསུམ་འབྲུག་བལ་ཡུལ་ཁུལ་གྱི་ནང་པའི་ཡུལ་མི་མང་པོ་ཞིག་ལ་ནང་ཆོས་ལ་སློབ་གཉེར་དང་མཉམ་དུ་དེང་དུས་ཀྱི་ཤེས་ཡོན་སྦྱང་རྒྱུའི་གོ་སྐབས་འབུལ་བཞིན་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ནང་དུ་བོད་ཀྱི་གསོ་རིག་སྨན་པ་མང་པོ་ཞིག་མཉམ་འདུས་ཀྱི་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་སྐབས་སུ། ཕྱི་ལོ་2020་ནས་2021་བར་ལོ་གཅིག་གི་རིང་ལ། བོད་ཀྱི་གསོ་རིག་སྨན་གྱི་གསོ་བཅོས་གནང་བའི་བརྒྱུད་རིམ་ཁྲོད་ནད་པ་145་ལ་ཞིབ་འཇུག་བྱས་པར་ཕན་རླབས་བྱུང་བཞིན་ཡོད་པ་ཚན་རིག་ཉམས་ཞིབ་ཀྱི་ཐོག་ནས་ཤེས་རྟོགས་བྱུང་ཡོད་འདུག་ཅིང་། ཉམས་ཞིབ་ཀྱི་ལས་དོན་འདི་ནི་ཨ་མི་རི་ཀའི་ནང་དུ་གནས་བཞུགས་བོད་ཀྱི་གསོ་རིག་སྨན་པ་20་ཙམ་གྱིས་མཉམ་ལས་གནང་བའི་གྲུབ་དོན་ཞིག་ཡིན་འདུག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་མེ་ཌི་སོན་དུ་ཡོད་པའི་ཝིས་ཀོན་སིན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་སློབ་དཔོན་ལས་རོགས། ཚན་རིག་ཉམས་ཞིབ་པ་ཊོ་ནི་ཊེ་ཌ་ཝེལ་དང་ཁོང་གི་བོད་པའི་མཚན་ལ་རང་བྱུང་ལྷ་མོ་ཞུ་གི་འདུག་པས། ཁོང་དང་ལྷན་དུ་བཀའ་འདྲི་ཞུ་གི་ཡིན། ཁོང་རང་ལ་ཆ་མཚོན་པ་ཡིན་ན་རིགས་རྒྱུན་སློབ་གཉེར་ཐད་ལ་འབུམ་རམས་པ་ཐོན་འདུག་ལ། བོད་ཀྱི་གསོ་རིག་སྨན་པའི་སློབ་གཉེར་གནང་ཟིན་པ་ཞིག་ཀྱང་ཡིན་འདུག་ཚན་རིག་ཉམས་ཞིབ་པ་ཊོ་ནི་ཊེ་ཌ་ཝེལ་ལགས། ད་ལྟ་ཁྱེད་རང་ཨོ་སི་ཊི་རི་ཡ་ཝི་ཡེ་ན་ནས་ཚུར་དེ་རིང་ང་ཚོ་སི་ཀའིབ་ཐོག་ནས་འདུག་སེ་ཕེབས་ཡོད། ཊོ་ནི་ལགས། ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཀོ་བིད་19་ཏོག་དབྱིབས་ནད་ཡམས་སྐབས་ལ་ཡ་ད་ཕན་ཐོགས་ཡོང་གི་འདུག་ཟེར་ཡ་དེ་ཡོངས་གྲགས་རེད། ཡིན་ནའི་རྣམ་པ་ཚོས་ད་ལྟ་ཚན་རིག་གི་ཉམས་ཞིབ་རང་གི་ཐོག་ནས་ད་དཔེ་མཚོན་དང་དེ་གའི་ཆ་ཚང་ལ་ཚུར་བསྡུ་རུབ་གནང་བྱས་ཉམས་ཞིབ་གནང་བྱས་མཐའ་མ་དེ་ལ་ཡ་ཕན་ཐོགས་ཡོང་གི་འདུག་ཟེར་ཡ་ཅིག་ར་འཕྲོད་གནང་འདུག་ཨང་། ད་ཡིན་ནའི་ད་ལྟ་དེ་ནད་པ་145་ལ་ཡ་ཞིབ་འཇུག་གནང་ཨེ་འདྲ་གནང་ཤག་ད་འདི་ཚན་རིག་རང་གི་ཐོག་ནས་བརྟག་དཔྱད་ག་འདྲ་གནང་ཡོད་རེད་ཅིག་གསུངས་དང་ལོ། ཐུགས་རྗེ་གནང་རྒན་དར་རྒྱས་དབང་ཕྱུག་ལགས། ད་དངོས་གནས་བྱས་ན་ད་ཐོག་མར་ང་ཚོ་དེ་ཏོག་དབྱིབས་ནད་ཡམས་ཡོད་དུས་སྐབས་ལ་ཡ་ད་རྒྱ་གར་ནང་ལ་ཡ་ད་བོད་ནང་ལ་ཡ་ད་གཙོ་བོ་དེ་བོད་སྨན་རྐྱང་པ་དེ་ད་བསྟེན་ཆོག་ཡོད་མ་རེད་ར། གང་ཟེར་བོད་ནང་ལ་ཡ་ད་ཡང་ན་དེ་ཏོག་དབྱིབས་ནད་ཡམས་དེ་རྟགས་དེ་ད་ཐོན་དུས་སྐབས་ལ་ཡ་ད་ཁོང་ཚོ་དེ་སྨན་ཁང་ནང་ཞུགས་དུས་སྐབས་ལ་ཡ་ད་དེ་ཨེན་ཊི་བྷའི་རལ་དེ་གཉན་སྲིན་ཆགས་པའི་སྨན་དང་འགོ་ནད་སྔོན་འགོག་མ་ལག་གི་སྟོབས་རྒྱས་ཀྱི་སྨན་བེད་སྤྱོད་བཏང་པ་རེད་ར། ཨ་ནི་རྒྱ་གར་གཞུང་ཁོང་ཚོ་ཡང་དེ་བེད་སྤྱོད་བཏང་ཐུབ་མ་སོང་། དེ་ནི་ང་ཚོ་ཨ་རི་ནང་ལ་ཡ་ད་འགོག་ཁབ་དམིགས་བསལ་ག་རེ་བྱུང་བ་རེད། ང་ཚོ་བོད་རྐྱང་པ་དེ་བསྟེན་དེ་འགོག་ཁབ་ཡག་པོ་ཞེ་དྲག་བྱུང་བ་རེད། གང་ཟེར་ན་ཕྱི་ལུགས་གསོ་རིག་ཁོང་ཚོ་དེ་སྨན་ཞེ་དྲག་དེ་བེད་སྤྱོད་བཏང་ཐུབ་མ་རེད། ཨ་ནི་དེ་ཡོད་དུས་སྐབས་ལ་ཡ་ད་ང་ཚོ་དེ་བོད་སྨན་གྱི་ཨེམ་ཆི་བྱང་ཨ་རི་ནང་ལ་ཡ་ད་ནད་པ་སུ་སུ་སྲིད་པ་རེད། དེ་ཁོང་ཚོ་གི་ནད་ཐོ་ཚང་མ་ང་ཚོ་བསྐུར་ནས་ཨ་ནི་དེ་གྲུབ་འབྲས་དེ་ཚོ་ང་ཚོ་ཚང་མ་དེ་ཉམས་ཞིབ་བྱས་ནས་དེ་ནི་ད་ཁོང་ཚོ་དེ་བཟང་དྲག་ཏུ་སོང་ཡས་ཀྱི་རྟགས་ཡོད་དུས་སྐབས་ལ་ཡ་ག་དུས་བྱུང་བ་རེད། དེ་ཉི་མ་ག་ཚོད་འགོར་བ་རེད། ང་ཚོ་ཚང་མ་དེ་ཉམས་ཞིབ་བྱས་པ་རེད། ཨ་ནི་དེ་སྒང་ནས་ཡང་དེ་ནི་ང་ཚོ་འགོ་ནད་སྨན་ཁང་གི་བོད་སྨན་མ་བསྟེན་པའི་ནད་པ་དེ་ཚོ་འགྲན་བསྡུར་བྱས་ནས་ཨ་ནི་ང་ཚོ་དེ་དཔེར་ན་ཕྱི་ལུགས་གསོ་རིག་ཁོང་ཚོ་དེ་སྨན་མ་བསྟེན་ནས་དེ་སོ་སོ་གི་ནང་ལ་ཡ་ད་ཞུ་བ་རེད། དེ་ཉི་མ་20་འགོར་བ་རེད། དེ་བཟང་དྲག་ཏུ་སོང་ཡས་ཀྱི་དེ་བྱུང་བ་ཡོད་དུས་ཨ་ནི་ང་ཚོ་བོད་སྨན་བཏང་དུས་ཁོང་ཚོ་དེ་ཉི་མ་11་དང་ཚེག་7་དེ་འགོར་བ་རེད། ཨ་ནི་བྱས་ཙང་དེ་ང་ཚོ་དེ་ཚན་རིག་སྒང་ནས་དེ་དངོས་གནས་རྟགས་གསལ་པོ་ཞེ་དྲག་བྱུང་བ་རེད། ད་བྱེད་དུས་ཙམ་པ། བོད་ཀྱི་གསོ་བ་རིག་པའི་སྨན་གཞུང་གི་ཐོག་ནས་ཏོག་དབྱིབས་ནད་ཡམས་ལ་ཡ་བཅོས་ཐུབ་ཀྱི་ཡོད་རེད་ཅེས་ད་ཚན་རིག་པས་ཀྱིས་ངོས་འཛིན་བྱས་པ་རེད་ཞུ་ན་འགྲིག་གི་རེད་པ་ལགས། དེ་ཁོང་ཚོ་དེ་ངོས་ལེན་བྱེད་ཐུབ་མ་རེད། གང་ཟེར་ན་དངོས་གནས་ང་ཚོ་གི་ན་ཚ་དེ་ཡོད་ཚུལ་དེ་དཔེ་ལྟ་ལོག་གི་རེད། ང་ཚོ་སོ་སོ་གི་དཔེར་ན་སྨན་གཞུང་ནང་ལ་ཡ་ད་ག་རེ་ངོས་ལེན་བྱས་ཡོད་རེད། ཕྱི་ལུགས་གསོ་རིག་ཁོང་ཚོས་ཁས་ལེན་བྱེད་ཐུབ་མ་རེད། གང་ཟེར་རེད་དེ་གསོ་བ་རིག་པ་གི་འགྲོ་སྟངས་ཁྱད་པར་ཞེ་དྲག་ཡོད་རེད་ར། ཡིན་ན་ལས་ང་ཚོ་དེ་གྲུབ་འབྲས་དེ་ཚོ་ཁོང་ཚོ་ཁས་ལེན་ཞེ་དྲག་བྱེད་ཐུབ་རེད། ཕྱི་ལུགས་གསོ་རིག་གི་ཐོག་ནས་ད་ཏོག་དབྱིབས་ནད་ཡམས་སྐབས་ལ་ཡ་སྨན་བཅོས་ད་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ལུས་ཟུངས་འདི་ཡག་རུ་བཏང་བྱས་ཨ་ནི་ནད་དེ་ལ་ཡ་ ཁ་གཏད་བཅག་ཡག་གི་ནུས་པ་དེ་ཤུགས་ཆེ་རུ་བཏང་བ་རེད་གསུངས་རེད་བ། ད་གསོ་རིག་སྨན་དང་ཕྱི་ལུགས་གསོ་རིག་གཉིས་བར་ལ་ཡ་བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་གསོ་རིག་གཉིས་བར་ལ་ཡ་ཁྱད་པར་འདྲ་བོ་དེ་ནུས་པ་ཆེ་ཆུང་གི་ཁྱད་པར་འདྲ་བོ་ག་རེ་ཡོད་རེད། ད་རྣམ་པ་ཚོས་ད་ལྟ་བརྟག་དཔྱད་བརྒྱུད་རིམ་དེ་ཉི་མ་ག་ཚོད་གནང་བ་རེད། ད་དངོས་གནས་བྱས་ན་ང་ཚོ་དེ་ཁྱད་པར་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་ང་ཚོ་དེ་བོད་ཀྱི་སྨན་གཞུང་ནང་ལ་ཡ་ད་དངོས་གནས་བྱས་ན་དེ་མ་སྨན་རྩ་བ་སྒལ་ཚིགས་དང་གདོང་ཚིགས་ཁབ་ཚིགས་དེ་ང་ཚོ་དེ་གོ་རིམ་དཔེ་ཡག་པོ་ཅིག་ད་གཏིང་ཟབ་པོ་ཧ་གོ་གི་ཡོད་རེད་ར། ཨ་ནི་ཏོག་དབྱིབས་ནད་ཡམས་དེ་ཕྱི་ལུགས་གསོ་རིག་ནང་ལ་ད་གསར་པ་གསར་རྐྱང་ཡིན་ཙང་དེ་ད་གོ་རིམ་ཞེ་དྲག་དེ་ཧ་གོ་མེད་ཙང་དེ་ནི་ཁོང་ཚོ་སྨན་ད་རང་དེ་ཞེ་དྲག་ཡོད་ས་མ་རེད་ར། ཡིན་ན་ནའི་ང་ཚོ་དེ་སྨན་གཞུང་ནང་ལ་ཡ་དེ་སྙིགས་མའི་དུས་སྐབས་ལ་ཡ་ད་སྨན་ག་རེ་ག་རེ་བཏང་དགོས་ཀྱི་རེད། ནད་རིམས་དེ་ཚོ་ག་རེ་ག་རེ་ཡོང་སྲིད་ཀྱི་རེད། དེ་གསལ་པོ་ཞེ་དྲག་བྱུང་ནས་དེ་ནི་ང་ཚོ་སྨན་དེ་ཚོ་དེ་ནོར་བུ་འབྲུ་ཐང་འཁྲུ་ཐང་ཚོ་བ་བརྒྱད་པ་ཚོ་བ་25་ཟླ་དུས་དེ་ནི་དེ་ང་ཚོ་རིན་ཆེན་རིལ་བུ་དེ་ཚོ་ང་ཚོ་དེ་ད་བེད་སྤྱོད་བཏང་ནས་དེ་ནི་ང་ཚོ་དངོས་གནས་བྱས་ན་དེ་སངས་དྲག་ཏུ་སོང་ཡས་ཀྱི་རྟགས་ཡག་པོ་ཅིག་གསལ་པོ་ཅིག་ཐོན་པ་རེད་ལ། ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཨེམ་ཆི་20་རྣམ་པ་ཚོས་ད་དེ་ཕྱག་ལས་མཉམ་དུ་གནང་འདུག་ཨ། ད་དེ་ན་མང་ཆེ་བོད་པ་རེད་ཤག་ད་ལྟ་ང་རང་ཚོ་ད་ཕྱི་རྒྱལ་གྱི་བོད་པའི་ཐོག་བོད་གསོ་རིག་ཐོག་སློབ་སྦྱོང་གནང་མཁན་ང་རང་ཚོ་གཅིག་པུ་རེད་ཤག་བྱེད་དུས་ཙམ་པ་ད་ལྟ་དེ་མཉམ་ལས་ག་འདྲ་གནང་བ་རེད། དེ་རྣམ་པ་ཚོ་ཚུར་རུག་རུག་བྱས་ཕྱག་ལས་གནང་ཡག་གི་དེ་ད་ལྟ་རུ་ཁག་འདྲ་པོ་བཟོས་གནང་འདུག་ཨ། ལགས་རེད་ལགས། ད་ཐོག་མར་དཔེར་ན་ང་ཚོ་དེ་ཏོག་དབྱིབས་ནད་ཡམས་བྱུང་དུས་སྐབས་ལ་ཡ་ད་མི་ཚང་མ་དེ་སོ་སོ་གི་ནང་ལ་བཞུགས་དགོས་ཀྱི་ཡོད་ཙང་ཁོང་ཚོ་དེ་སྨན་ཁང་རང་དེ་ད་བསྟན་ཐུབ་མ་རེད། དེ་ནི་ང་ཚོ་དེ་ཚ་རྟགས་དང་ཆུ་རྟགས་ངོས་ནས་དེ་ལྟ་ཐུབ་མ་སོང་། ཡིན་ན་ལས་དེ་ཁ་པར་བརྒྱུད་ནས་ནད་རྟགས་དེ་ཚོ་དེ་སྐད་ཆ་དྲིས་ནས་ཨ་ནི་དཔེར་ན་ལྕེ་རྟགས་དང་ཆུ་རྟགས་ཚང་མ་དེ་པར་བརྒྱབ་ནས་ད་ཨེམ་ཆི་རེ་རེ་ལ་ཡ་དེ་ལྟ་བསྐུར་ནས་ཨ་ནི་ཁོང་ཚོ་ནད་རྟགས་གསར་པ་དེ་འཁྱེར་ནས་དེ་ནི་ཁོང་ཚོ་དེ་སྨན་ཚང་མ་དེ་མི་གཞན་པ་བརྒྱུད་ནས་དེ་བཏང་ནས་ཨ་ནི་ང་ཚོ་དེ་ཚང་མ་སྨན་བཏང་སྟངས་དེ་ཏོག་དབྱིབས་ནད་ཡམས་དང་པོ་ཐོག་མ་དེ་འགོ་འཛུགས་དུས་སྐབས་ལ་ཡ་ད་བྱེད་སྟངས་དེ་འདྲ་རེད་ལགས། ད་ལྟ་རྣམ་པ་ཚོས་2020་ནས་2021་བར་ལོ་གཅིག་ནང་ལོགས་ལ་ཉམས་ཞིབ་གནང་བའི་གི་ད་ཉམས་ཞིབ་ཟེར་བ་དེ་ནད་པ་ཚོ་ལ་ཡ་ཅིག་གྲངས་ཐོ་དེ་ག་དེ་ལེན། ནད་པ་ཚོའི་གི་ནད་རྟགས་དེ་ག་དེ་ལ་ཡ་དཔྱད་པ་བྱས། ཐོ་གཞུང་དེ་འདྲ་བཟོས་གནང་འདུག་དེ་ད་ལྟ་ཕོམ་ཤོག་བཟོ་འདྲ་ཅིག་རྣམ་པ་ཚོས་ད་ཅིག་དཔེ་མཚོན་འདྲ་པོ་ཅིག་ལང་ཡག་གི་དེ་གཏན་འབེབས་ག་འདྲ་གནང་བ་རེད་ལགས། ད་ཐོག་མར་ཁོང་ཚོ་ཚང་མ་དེ་ངོ་རྟགས་མེད་པ་བཟོས་ནས་དཔེར་ན་མིང་དང་ཁོང་ཚོ་ག་པར་བཞུགས་ཡོད་རེད་དེ་ད་ངོས་འཛིན་བྱེད་སྟངས་དཔེར་ན་དེ་མི་སུ་ཡིན་པ་དེ་ད་ག་པར་བཞུགས་ཡོད་རེད་དེ་ཚང་མ་ཁོང་ཚོ་བླངས་ནས་དེ་ནི་ནད་ཐོ་རང་རྐྱང་པ་དེ་ང་ཚོ་དེ་བཀོད་ནས་ཨ་ནི་ང་ཚོ་དེ་ནད་རྟགས་ཚང་མ་དེ་བལྟས་ནས་ཐོག་མར་དེ་ནད་རྟགས་ག་རེ་བྱུང་བ་རེད། ཨ་ནི་རིམ་གྱིས་རིམ་གྱིས་སྨན་ག་རེ་ག་རེ་བཏང་བ་རེད། དེ་གཞུག་ནས་དེ་ནད་རྟགས་ཚང་མ་དེ་དྲག་སྐྱེད་བྱུང་གི་ཟླ་ཚེས་དེ་ཚོ་ག་དུས་བྱུང་བ་རེད་བརྟག་དཔྱད་བྱས་པ་ར། ཨ་ནི་དེ་ཡོད་དུས་སྐབས་ལ་ཡ་དེ་ནི་ང་ཚོ་དེ་དཔེར་ན་ལ་ཉེན་དེ་ཚོ་ག་རེ་བྱུང་བ་རེད། སྨན་ག་རེ་ག་རེ་བཏང་བ་རེད། ཚང་མ་དེ་ཉམས་ཞིབ་བྱེད་སྟངས་ད་དེ་རེད་ལགས། དེ་ནས་ཉི་མ་ག་ཚོད་འགོར་ཡོད་རེད། བོད་ཀྱི་ད་ལྟ་རྣམ་པ་ཚོས་མི་145་ནང་ལོགས་ལ་ཉམས་ཞིབ་གནང་དུས་ཙམ་པ་ད་65་ནང་ལོགས་ལ་ཡ་དེ་ཡང་ཅིག་གྲངས་ཀ་ཅིག་འདུག་ཨང་། དེའི་ནང་ལོགས་ལ་ག་དུས་དྲག་ཡོད་མེད་དང་ཉི་མ་ག་ཚོད་ནང་དྲག་གི་ཡོད་མེད། སྨན་ག་རེ་བཏང་ཡོད་མེད་དེ་ག་རེ་འདི་ནང་ལ་ཉམས་ཞིབ་འདྲ་པོ་ག་རེ་གྲུབ་དོན་ག་རེ་ཡོད་རེད་ལགས། ད་ཐོག་མར་ད་དཔེར་ན་དེ་སྒོ་བསྟེན་ཁང་གི་ཕྱི་ལུགས་གསོ་རིག་གི་བཏང་སྟངས་ཡོད་དུས་སྐབས་ལ་ཡ་ད་མི་མང་པོ་ཅིག་དེ་ཉི་མ་20། ཉི་མ་21་དེ་དྲག་སྐྱེད་བྱུང་ཡས་ཀྱི་དུས་ཚོད་འགོར་སོང་། ད་ང་ཚོ་དེ་བོད་སྨན་རྐྱང་པ་བསྟེན་པ་ཡིན་ན་དེ་ནི་ཉི་མ་11་ཚེག་7་མ་གཏོགས་འགོར་མ་སོང་། ད་ཁ་ཤས་ཅིག་ཁོང་ཚོ་དེ་གཟའ་འཁོར་གཅིག་མ་གཏོགས་དེ་དྲག་སྐྱེད་བྱུང་བ་རེད། ཁ་ཤས་ཅིག་དེ་གཞུག་ནས་དེ་དཔེར་ན་བདུན་ཕྲག་གཉིས་འགོར་བ་རེད་ར། ཡིན་ནའི་མང་ཆེ་དེ་ཉི་མ་11་དང་ཚེག་7་དེ་སངས་དྲག་ཏུ་སོང་ཡས་དེ་བྱུང་བ་རེད་ལགས། བྱེད་དུས་ཙམ་པ་ཕྱི་ལུགས་སྨན་གྱི་ཉི་མ་21་འགོར་ས་ལ་ཡ་བོད་ཀྱི་གསོ་བ་རིག་པའི་ཉི་མ་11་ཚེག་17་ཟེར་ཡ་འདི་ནང་དྲག་གི་ཡོད་རེད་ཟེར་གྱི་ཡོད་རེད་པ། ལགས་རེད་ལགས། ཨ་ནི་ཁ་ཤས་ཅིག་ཁོང་ཚོ་དཔེར་ན་མགོ་ཧ་ཅང་ན་ནས་ཨོ་ཡང་ན་དེ་ཚིགས་ཆུང་བ་དང་ཚིགས་ཆེ་བ་དེ་ཚོ་ཧ་ཅང་ན་ནས་ད་ནི་མང་ཆེ་དེ་ཚོ་ཁོང་ཚོ་དེ་ཉི་མ་10་ཐམ་པ་ནང་ལ་དེ་དྲག་སྐྱེད་དེ་བྱུང་བ་རེད། སངས་དྲག་ཏུ་སོང་ཡ་དེ་བྱུང་བ་རེད། ད་ལྟ་རྣམ་པ་ཚོས་ཀྱི་གྲུབ་དོན་སྙན་ཐོ་བཟོ་འདྲ་ཅིག་ད་ཉམས་ཞིབ་གནང་བའི་གི་གྲུབ་དོན་དེ་ཚན་རིག་གི་དུས་དེབ་ཞིག་ནང་བཏོན་གནང་འདུག་ད་དེ་ཚན་རིག་དུས་དེབ་ནང་བཏོན་ཡོང་དུས་དེ་ཚན་རིག་པ་མང་པོ་ཞིག་གིས་དེ་ཉམས་ཞིབ་གནང་གི་རེད། ད་དེ་ངོས་འཛིན་ཆེ་ཆུང་ག་རེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ད་ཁོང་ཚོ་གཙོ་བོ་ད་དེ་རེད། དེ་དཔེར་ན་ང་ཚོ་དེ་ནད་པ་ཚང་མ་ཁོང་ཚོ་སྨན་གཅིག་པ་གཅིག་རྐྱང་དེ་བསྟེན་མེད་ཙང་ད་ནི་ཁོང་ཚོ་དེ་black box therapy གསུང་གི་ཡོད་རེད་ར། ཨ་ནི་དེ་བོད་སྨན་གྱི་ངོས་འཛིན་བྱེད་སྟངས་དང་བཟོ་ཐབས་བྱེད་སྟངས་ཁོང་ཚོ་གཙོ་བོ་དེ་ངོས་ལེན་བྱས་ཡོད་རེད། ད་ཁོང་ཚོ་ང་ཚོ་ན་ཚ་ཆུང་ ཆུང་དང་ཁོང་ཚོ་དེ་ཧ་གོ་གི་མ་རེད། དཔེར་ན་རྒྱུ་རྐྱེན་ཁོང་ཚོ་དེ་ཞེ་དྲག་དེ་འགོ་འཛུགས་མ་རེད། ཡིན་ན་ལས་ང་ཚོ་གི་བོད་སྨན་གྱི་གསོ་ཐབས་དེ་ཚོ་ཁོང་ཚོ་ངོས་ལེན་བྱས་ཡོད་རེད། ད་གསོ་ཐབས་དེ་དངོས་གནས་བྱས་ན་དེ་འཕྲོད་བསྟེན་དེ་ཚོ་གསར་པ་བྱུང་ནས་ཨ་ནི་འཕྲོད་ཐབས་ནང་ལ་ཡང་དེ་ཁོང་ཚོ་ངོས་ལེན་བྱས་ཡོད་རེད་ལགས། ལགས་ལགས་སེ། ང་ཚོ་གོང་དུ་བཀའ་འདྲི་ཞུ་ས་དེ་ཨ་ནི་ཊོ་ནི་ཊེ་ཌ་ཝེལ་ལགས་ད་ལྟ་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་ཨ་ནི་ཉམས་ཞིབ་སློབ་དཔོན་ལས་རོགས་འདུག་ཕྱག་ལས་གནང་བཞིན་པ་རེད། ང་ཚོ་ལས་རིམ་དུས་ཚོད་ཐོན་ན་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་ཐོག་མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་གྲོས་མཐུན་དོན་ཚན་བདུན་ཅན་ཞིག་བཏོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་འབྱུང་བ་བྱ་ཐབས་དང་། བོད་དོན་དཀའ་རྙོག་སེལ་ཕྱོགས། བོད་ནང་གི་གཏན་འཇགས་སློབ་གྲྭའི་གནད་དོན་བཅས་ཀྱི་ཐད་གྲོས་མོལ་གནང་འདུག་རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཙོ་བོ་གཅིག་དེ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་འདི་ག་འདི་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡ་ལས་ཀ་གཅིག་ཡིན་དུས་ཙམ་པ་འདིའི་རྩིས་གཞི་དེ་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་ཐོབ་ཐང་དང་ཨ་ནི་འདི་སྐུ་དབང་འདི་ཡོད་རེད། འདིའི་ག་འདི་ལས་འགུལ་སྤེལ་ཡ་གཅིག་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ལྟེ་གནས་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་སི་ནང་ཟླ་བ་འདིའི་ཚེས་23ནས་25བར་ཉིན་གྲངས་གསུམ་རིང་ཚོགས་ཡོད་པ་དང་། ད་ཐེངས་ཀྱི་ཚོགས་ཆེན་འདིའི་ཐོག་མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་དོན་ཚན་བདུན་ཅན་ཞིག་བཏོན་ཡོད་ཅིང་། དང་པོ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་གནད་དོན་སྐོར་དང་། གཉིས་པ། བོད་རྒྱའི་དཀའ་རྙོག་འདི་བོད་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཞིག་ཏུ་ངོས་འཛིན་གྱིས་སེལ་ཐབས་བྱེད་དགོས་པ། གསུམ་པ། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འོས་འདེམས་གཙོ་བོར་བཟུང་ནས་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་ཆུང་སྲ་བརྟན་བཟོ་རྒྱུ། བཞི་བ། བོད་ནང་ལག་བསྟར་བྱེད་པའི་རྒྱ་ནག་གཞུང་གི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭའི་ལམ་ལུགས་མེད་པར་བཟོ་རྒྱུ། ལྔ་བ། རྒྱལ་ཁོངས་ལས་བརྒལ་བའི་དྲག་གནོན་མཇུག་སྒྲིལ་རྒྱུ། དྲུག་པ། བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས། བདུན་པ། བོད་ཀྱི་རིག་གཞུང་ལ་དགའ་མོས་བྱེད་རྒྱུ་བཅས་ཡིན་སྐོར་ཡིག་ཐོག་ཏུ་བཀོད་ཡོད་པ་དང་། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་མ་འོངས་ལས་འགུལ་སྤེལ་ཕྱོགས་ཀྱི་དོན་ཚན་དེ་དག་འགྲེལ་བརྗོད་གནང་དོན། དོན་ཚན་དང་པོ་འདི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ལམ་ལུགས་ངོས་འཛིན་བྱེད་ཕྱོགས་ཐོག་ལ་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་ཆོས་ཁས་མི་ལེན་མཁན་གྱི་ཚོགས་པ་ཞིག་གི་སྲིད་དོན་གྱི་དགོས་མཁོ་ལ་གཞིགས་ཀྱིས། བོད་བརྒྱུད་ནང་བསྟན་གྱི་ཚེ་འདི་ཕྱི་གི་ཁས་ལེན་གྱི་ལྟ་གྲུབ་ཀྱི་ཡིད་ཆེས་ཡོད་པའི་ལམ་སྲོལ་ལ་ཐེ་གཏོགས་ཀྱིས་ཡང་སྒོས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་ཏེ་ལག་པ་འཆང་ཡག་གི་ཏན་ཏན་ངོས་ནས་ཁྲིམས་དང་ཆབ་སྲིད་ཀྱི་ལམ་སྲོལ་རྒྱ་མི་གི་ད་ལག་པ་འཆང་ཡག་དེ་ཐོག་ལ་མཐའ་གཅིག་ཏུ་ངོ་རྒོལ་དང་། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་གོང་ས་སྐུ་ཕྲེང་14པ་ཆེན་པོ་གཅིག་པུ་གི་སྐུ་དབང་དང་ཁོང་གི་ཡང་སྲིད་ཡིན་སྟབས་ཁོང་གི་ཐག་གཅོད་ཀྱི་སྐུ་དབང་ཆ་ཚང་ཡོད་པ་དང་ནི་ཁོང་གི་བསྐོ་བཞག་དང་སྐོར་དེ་ཐོག་ལམ་སྟོན་གང་ཕེབས་ན་གང་ཟག་སུ་ལ་དབང་ཆ་སྤྲད་ནས་དེ་ལྟར་བོད་ཀྱི་སྲོལ་རྒྱུན་ལྟར་ཐག་གཅོད་བྱས་དེ་ཐོག་ལ་རྒྱབ་སྐྱོར་བྱེད་དགོས་གྲོས་ཆོད་ཨང་དང་པོའི་དགོངས་དོན་དེ་རེད། གྲོས་ཆོད་གཉིས་པ་དེ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་བོད་དེ་རྒྱལ་ཁབ་དང་རང་དབང་རང་བཙན་གྱི་རྒྱལ་ཁབ་ཀྱི་གནས་བབ་ཡིན་པའི་གི་གཞི་ལ་བཞག་ནས་ནི་དེང་སང་རྒྱ་ནག་དང་བོད་ཀྱི་བར་གྱི་ཆབ་སྲིད་ཀྱི་མི་མཐུན་པ་དཀའ་རྙོག་དེ་ཞི་བའི་གྲོས་མོལ་དང་དབུ་མའི་ལམ་གྱི་གཉིས་སྨན་དབུ་མའི་ལམ་གྱི་ནི་དགོས་འདུན་ལྟར་ནི་བོད་མི་ཚང་མ་ལ་ཆབ་སྲིད་ཀྱི་འདོད་པ་མ་ཁེངས་བར་དུ་གྲོས་མོལ་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཡག་གི་འདུག་སེ་གྲོས་ཆོད་གཉིས་པའི་དགོངས་དོན་འདུག་སེ་རེད། ནི་གྲོས་ཆོད་གསུམ་པའི་དགོངས་དོན་དེ་ནི་ད་ལྟ་ད་ལོ་གི་སྤྱི་ཟླ་ལྔ་པ་དྲུག་པ་ན་ཡོ་རོབ་ནང་གྲོས་ཚོགས་ཀྱི་འོས་བསྡུ་ཅིག་ཡོད་རེད། ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་མང་པོ་ཞིག་བདམས་ཡོང་གི། དེའི་སྐབས་དེ་དང་འབྲེལ་བ་ཡིན་འོས་བསྡུ་དྲིལ་བསྒྲགས་སྐབས་སུ་ཡོ་རོབ་ཚོགས་མིའི་རྒྱལ་ཁབ་27གྱི་ཁྲོད་ན་དེ་སྔ་བོད་དོན་རྒྱབ་སྐྱོར་ཚོགས་ཆུང་མེད་ས་གི་གྲོས་ཚོགས་ཁག་ལ་གསར་གཏོད་བྱས་དང་སྔར་ཡོད་ས་དེ་ག་དེ་ལ་ཤུགས་ཆེར་བཏང་ཡང་། ལྷག་པར་དུ་ཡོ་རོབ་གྲོས་ཚོགས་ཀྱི་ད་ལྟ་Interest Group་ཟེར་ཡ་དེ་མ་འོངས་པ་European Inter-Parliamentary Group་ཟེར་ནས་ཡོ་རོབ་ཀྱི་སྲིད་དོན་ཚོགས་པ་འདྲ་མིན་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་2014གི་སྔོན་ལ་ལྟར་བསྐྱར་གསོ་ཡོང་ཡ་ཐོག་ལ་འབད་བརྩོན་བྱེད་རྒྱུའི་ཐོག་ལ་གྲོས་ཆོད་ཨང་གསུམ་པ་དེ་འདུག་སེ་འདུག་བཞག་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ཚོགས་ཆེན་འདིའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། ཧྥ་རན་སིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨུ་སི་ཀྲ་ཤི་སྦྲེ་ནོ་ལགས་སོགས་གནད་ཡོད་མི་སྣ་མང་པོ་ཞིག་ཕེབས་ཡོད་འདུག། ཉིན་གྲངས་གསུམ་རིང་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་འཛམ་གླིང་རྒྱལ་ཁབ་40ལྷག་ཙམ་ནས་གྲོས་ཚོགས་འཐུས་མི་དང་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་མི་སྣ། དམངས་གཙོ་དོན་གཉེར་བ། རྒྱ་ནག་ཐད་ཀྱི་ཆེད་མཁས་པ། ཤེས་ཡོན་ཅན་སོགས་ཚོགས་བཅར་བ་170ཙམ་ལྷན་འཛོམས་ཀྱིས་ཉིན་གྲངས་གསུམ་གྱི་རིང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནས་སྟངས། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱལ་ཁབ་ཁག་གི་གཞུང་དང་ཆབ་སྲིད་མི་སྣ། བསམ་མཛོད་ལྟེ་གནས་ཁང་། ཤེས་ཡོན་ཅན། གསར་འགྱུར་བརྒྱུད་ལམ། གཞི་རིམ་མང་ཚོགས་བཅས་ཀྱི་ཆབ་སྲིད་རྒྱབ་སྐྱོར་ཐོབ་ཐབས་བཅས་ལ་གྲོས་བསྡུར་གནང་ཡོད་འདུག། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་གླུ་མ་སྦྱིན་པ་བཟང་མོ་ལགས་ཀྱིས་བླངས་པའི་གླུ་གཞས། ང་ཡི་ཕ་ཡུལ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།